བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་ཞེས་པ་ནི། ཐོག་མར་བོད་ཀྱི་རྒྱལ་རབས་32པ་ཆོས་རྒྱལ་སྲོང་བཙན་སྒམ་པོས་ཕྱི་ལོ་དུས་རབས་7པའི་ནང་ལྷ་སའི་དམར་པོ་རི་ཞེས་བྱ་བ། གླང་པོ་ཆེ་འཕྲེད་དུ་ཉལ་བ་ལྟ་བུའི་རི་སྟེང་དུ་གསར་བཞེངས་མཛད་པ་ཞིག་ཡིན། ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོས་གནས་འདིར་སྒྲུབ་ཁང་ཞིག་བཞེངས་ཏེ། ཆོས་རྒྱལ་ཉིད་ཀྱིས་སྒྲུབ་ཁང་དེའི་ནང་སྤྱན་རས་གཟིགས་ཀྱི་སྒོམ་སྒྲུབ་མཛད། སྒྲུབ་ཁང་དེ་ནི་ད་ལྟའི་ཕོ་བྲང་དམར་པོའི་བྱང་ངོས་ཀྱི་ཟུར་ཕུག་ཏུ་ཡོད་པའི་ཆོས་རྒྱལ་སྒྲུབ་ཕུག་ཅེས་བྱ་བ་དེ་ཡིན། ཕྱིས་སུ་སྒྲུབ་ཁང་དེ་ལ་གཞི་བྱས་ཏེ་ཕོ་བྲང་འདི་ཉིད་བཞེངས་པའི་གསུང་སྲོལ་ཞིག་ཀྱང་ཡོད། ཕོ་བྲང་དེ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ནས་བལྟས་ན་ནུབ་བྱང་གི་མཚམས་སུ་ཡོད། སྤྱིར་པོ་ཏ་ལ་ཞེས་པ་ནི་ལེགས་སྦྱར་གྱི་སྐད་ཡིན་པས། བོད་སྐད་དུ་རི་བོ་གྲུ་འཛིན་ཞེས་ཞུ་བ་ཡིན། ཕོ་བྲང་འདི་ཉིད་ལ་པོ་ཏ་ལའམ་རི་བོ་གྲུ་འཛིན་ཞེས་པའི་མཚན་འདོགས་དགོས་པའི་རྒྱུ་མཚན་ནི། འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་ལེགས་སྦྱར་གྱི་སྐད་དུ་རི་བོ་པོ་ཏ་ལ་དང་། བོད་སྐད་དུ་རི་བོ་གྲུ་འཛིན་ཞེས་ཞུ་བ་ཡིན་པས། ཆོས་རྒྱལ་སྲོང་བཙན་སྒམ་པོ་ནི་འཕགས་མཆོག་སྤྱན་རས་གཟིགས་མིའི་རྣམ་པར་བྱོན་པ་ཞིག་ཡིན་པར་བརྟེན། ཁོང་གི་བཞུགས་གནས་ཀྱི་ཕོ་བྲང་གི་མཚན་ལའང་སྤྱན་རས་གཟིགས་ཀྱི་ཕོ་བྲང་ཞེས་པའི་མཚན་གསོལ་བ་ཞིག་ཡིན། ཕོ་བྲང་པོ་ཏ་ལའི་མཚན་གྱི་རྣམ་གྲངས་སུ། ཕོ་བྲང་ཁྲི་རྩེ་དམར་པོ་དང་། རྩེ་པོ་ཏ་ལ། རྩེ་ཕོ་བྲང་། ཕོ་བྲང་པོ་ཏ་ལ། ཕོ་བྲང་དམར་པོ། རི་བོ་གྲུ་འཛིན་ཞེས་སོགས་མ་འདྲ་བ་སྣ་ཚོགས་ཡོད་ཀྱང་། ཕོ་བྲང་པོ་ཏ་ལའི་ཐོག་མའི་མཚན་ནི། ཕོ་བྲང་ཁྲི་རྩེ་དམར་པོ་ཡིན་པ་ཆོས་འབྱུང་མཁས་པའི་དགའ་སྟོན་ལས་གསལ། མཚན་གྱི་རྣམ་གྲངས་གཞན་དག་མང་ཆེ་བ་ནི། ཕྱིས་སུ་རིམ་གྱིས་བྱུང་བ་ཞིག་ཡིན་པ་མ་གཏོགས། ཐོག་མར་ཡོངས་གྲགས་སུ་ཡོད་པའི་ཐ་སྙད་རེ་མིན་པ་མིང་འདོགས་སྟངས་ཀྱི་ཐོག་ནས་ཀྱང་རྟོགས་ཐུབ། ཆོས་རྒྱལ་སྲོང་བཙན་སྒམ་པོའི་ཐོག་མའི་བཞུགས་གནས་ནི། ཡབ་གནམ་རི་སྲོང་བཙན་གྱི་ཕོ་བྲང་བྱམས་པ་མི་འགྱུར་གླིང་བྱ་བ་ཡིན་ཡང་། བཙན་པོ་ཁོང་གིས་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་མཐའ་བཞིའི་རྒྱལ་ཁབ་དབང་དུ་བསྡུས། བོད་ཁམས་ཡོངས་རྫོགས་གཅིག་གྱུར་མཛད། མངའ་ཐང་དང་སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཅིག་བཙུགས་པའི་རྗེས། ཕོ་བྲང་བྱམས་པ་མི་འགྱུར་གླིང་ནས་ལྷ་སར་གནས་སྤོས་ཏེ། ཐོག་མར་དམར་པོ་རིའི་སྟེང་དུ་ཕོ་བྲང་གཟིམ་ཁང་དཀར་པོ་ཞེས་བྱ་བ་གསར་བཞེངས་མཛད་པ་རེད། ཕྱིས་སུ་རྒྱའི་གོང་མ་ཐང་ཐའི་ཙུང་གི་སྲས་མོ་རྒྱ་བཟའ་ཀོང་ཇོ་བཙན་པོ་སྲོང་བཙན་གྱི་བཙུན་མོར་བསུས་པའི་རྗེས། རྒྱ་བཟའ་ཀོང་ཇོས་རྒྱལ་པོར་ཕོ་བྲང་ཞིག་བཞེངས་རྒྱུར་བློ་ཐག་བཅད་དེ། གླང་ཆེན་ས་ལ་ཉལ་བ་ལྟ་བུའི་དམར་པོ་རི་དང་། སེང་གེ་གནམ་དུ་མཆོངས་པ་ལྟ་བུའི་ལྕགས་པོ་རི། སྟག་མོ་ཚང་དུ་འཛུལ་བ་ལྟ་བུའི་བར་མ་རི་བཅས་རི་གསུམ་ཡོད་པ་ལས། གླང་ཆེན་ས་ལ་ཉལ་བ་ལྟ་བུའི་དམར་པོ་རིའི་སྟེང་དུ། བཙན་པོའི་ཕོ་བྲང་པོ་ཏ་ལ་བྱ་བ་གསར་བཞེངས་མཛད་པ་རེད། སྔ་མོ་དམར་པོ་རི་ལ་ལྕགས་རི་ཕྱི་ནང་བར་གསུམ་ཡོད་པ་ལས། ལྕགས་རི་ཕྱི་མའི་ནང་དམར་པོ་རི་ཙམ་མ་ཡིན་པར། ལྕགས་པོ་རི་དང་། བར་མ་རིའང་ཚུད་ཡོད་པའི་གསུང་སྲོལ་ཡོད། དེ་ལྟར། ལྕགས་རི་ཕྱི་ནང་བར་གསུམ་གྱིས་བསྐོར་བའི་དབུས་ཀྱི་རི་བོ་པོ་ཏ་ལ་ནི། མཁར་དགུ་ཐོག་ལ་ཁང་མིག་999དང་། རྩེ་མོར་མཁར་གཅིག་བཅས་མཁར་1000ཡོད་པའི་རྩེ་མོར། མདུང་དར་སྟོང་ཕྲག་ཙམ་བཙུགས་ཏེ། ཤིན་ཏུ་བཙན་ཆ་དང་བརྗིད་ཉམས་ལྡན་པ་ཞིག་ཏུ་མཛད་ཡོད་པ་རེད། ལྕགས་རིའི་དབུས་ཀྱི་བཙན་པོའི་ཕོ་བྲང་གི་ལྷོ་ཕྱོགས་སུ། བཙུན་མོའི་ཕོ་བྲང་དགུ་ཐོག་བྱས་པ་ཞིག་ཀྱང་ཡོད། ཕོ་བྲང་གི་ལྕགས་རིའི་ཕྱོགས་བཞི་ལ་སྒོ་བཞི། སྒོ་བཞི་ལ་མཁར་བཞི། མཁར་རེ་རེ་ལ་སྒོ་སྲུང་རེ། རྒྱལ་པོའི་ཕོ་བྲང་དང་བཙུན་མོའི་ཕོ་བྲང་བར་ལྕགས་ཐག་གི་ཟམ་པས་སྦྲེལ་བ། ཕོ་བྲང་གི་ཤར་ལྷོའི་ཐང་དུ་རྟ་རྒྱུག་སའི་ལམ་དཔངས་སུ་འདོམ་2 དང་ཞེང་ལ་འདོམ་18། རིང་ཚད་འདོམ་300བཅས་ཡོད་པ་ལ་སྤང་ལེབ་ཀྱི་སྟེང་སོ་ཕག་བསྒྲིགས་པས། རྟ་གཅིག་གི་རྨིག་སྒྲས་རྟ་མང་པོ་དུས་གཅིག་ཏུ་རྒྱུག་པའི་རྨིག་སྒྲ་སྒྲོག་པ་ལྟ་བུ་ཞིག་ཡོད། ལམ་གྱི་གཡས་གཡོན་ལ་རིན་པོ་ཆེའི་དྲ་བས་བསྐོར་བ་དང་བཅས། ཤིན་ཏུ་བཙན་ཆ་ཆེ་ཞིང་མཛེས་སྡུག་དང་བརྗིད་ཉམས་ལྡན་པ་ཞིག་ཀྱང་ཡིན། བཙན་པོ་མང་སྲོང་མང་བཙན་གྱི་སྐུ་དུས་སུ་རྒྱ་དམག་བོད་དུ་སླེབས་ཏེ་ཕོ་བྲང་པོ་ཏ་ལ་མེར་བརྒྱབ་པ་དང་། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ་དམར་པོ་རིར་ཐོག་བརྒྱབ་པ་སོགས་ཀྱི་དབང་གིས་ཕོ་བྲང་གི་མཐའི་ལྕགས་རི་དང་། རྒྱལ་པོའི་ཕོ་བྲང་། བཙུན་མོའི་ཕོ་བྲང་། སྔོན་གྱི་རྟ་ལམ་སོགས་རིམ་གྱིས་འཐོར་ཞིག་ཏུ་ཕྱིན་ཏེ། སྐབས་ཤིག་ལ་ཕོ་བྲང་པོ་ཏ་ལར་ཉམས་རྒུད་ཆེན་པོ་བྱུང་འདུག་ཀྱང་། ཅི་ལྟ་རྒྱལ་རལ་ཞེས་པའི་དཔེ་ལྟར། དུས་ཡུན་གང་འཚམ་རིང་ ཕོ་བྲང་པོ་ཏཱ་ལ་བསྐྱར་གསོ་བྱེད་མཁན་མ་བྱུང་བར་ལྷག་ཡོད་ཚོད། ས་སྐྱ་པ་དང་ཕག་མོ་གྲུ་པ། རིན་སྤུངས་པ། གཙང་པ་སྡེ་སྲིད་སོགས་ཀྱིས་རིམ་པས་བོད་ཀྱི་ཆབ་སྲིད་བསྐྱངས་པའི་སྐབས་སུ། དབང་སྒྱུར་མཁན་གྱི་བཞུགས་གནས་དང་ཆབ་སྲིད་ལྟེ་གནས་ནི། སོ་སོའི་གདན་ས་དང་རྫོང་མཁར་རང་དུ་མཛད་པ་མ་གཏོགས། བཞུགས་ཡུལ་དང་ཆབ་སྲིད་ཀྱི་ལྟེ་གནས་ལྷ་སར་གནས་སྤོས་ཏེ། པོ་ཏཱ་ལར་སྲིད་གཞུང་འཛུགས་ཐུབ་མཁན་ཞིག་མ་བྱུང་བས་ཡིན་ནམ། གང་ལྟར། དུས་ཕྱིས་སུ་བཙན་པོའི་ཕོ་བྲང་པོ་ཏཱ་ལ་ནི། ཆོས་ལུགས་གྲུབ་མཐའ་སོ་སོའི་བླ་ཆེན་ཁག་གིས་གསུང་ཆོས་གནང་ཡུལ་དང་། ཆོས་ཕྱོགས་ཀྱི་བྱེད་སྒོ་སྐྱོང་སའི་གཙུག་ལག་ཁང་ལྟ་བུ་ཞིག་ཏུ་གྱུར་འདུག། ཕྱི་ལོ་དུས་རབས་17པའི་ནང་། སྒོ་ཤྲཱི་བསྟན་འཛིན་ཆོས་རྒྱལ་གྱིས་གཙང་པ་སྡེ་སྲིད་ཀྱི་ལག་ནས་སྲིད་དབང་འཕྲོག་སྟེ། བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་སྲིད་དབང་མཐའ་དག་༸གོང་ས་ལྔ་པ་ཆེན་པོར་ཕུལ་བར་བརྟེན། གཞུང་ས་དགའ་ལྡན་ཕོ་བྲང་ནི་བོད་ཀྱི་ཆབ་སྲིད་དབང་འཛིན་གྱི་སྲིད་གཞུང་གོང་ན་མེད་པ་དེར་གྱུར་པ་རེད། ༸གོང་ས་ལྔ་པ་ཆེན་པོ་མཆོག་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་དབུ་ཁྲིད་མཐོ་ཤོས་སུ་གྱུར་པ་ན། ཕྱི་ལོ་1645ལོར། ཁོང་གི་བཀའ་བཀོད་ལམ་སྟོན་འོག་སྡེ་སྲིད་བསོད་ནམས་རབ་བརྟན་གྱིས་འགན་བཞེས་ཏེ། པོ་ཏཱ་ལའི་ངོས་སུ་རྩེ་ཕོ་བྲང་དཀར་པོ་ཞེས་བྱ་བ་གསར་བཞེངས་མཛད། ཕོ་བྲང་དཀར་པོ་གསར་བཞེངས་གྲུབ་པའི་རྗེས་སུ། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་དང་། བོད་ཀྱི་ཆབ་སྲིད་ཀྱི་ལྟེ་གནས་འབྲས་སྤུངས་ཀྱི་དགའ་ལྡན་ཕོ་བྲང་ནས་པོ་ཏཱ་ལ་རུ་གནས་སྤོས་གནང་སྟེ། ཕོ་བྲང་པོ་ཏཱ་ལ་སྔར་བཞིན་གཟི་བརྗིད་ལྡན་པའི་ཆབ་སྲིད་ཀྱི་ལྟེ་གནས་གཙོ་བོ་ཞིག་ཏུ་མཛད་པ་རེད། དེ་བཞིན། སྡེ་སྲིད་སངས་རྒྱས་རྒྱ་མཚོས་༸གོང་ས་ལྔ་པ་ཆེན་པོའི་བཀའ་བཀོད་ལམ་སྟོན་ལྟར། པོ་ཏཱ་ལའི་ངོས་སུ་ཕོ་བྲང་དམར་པོ་ཞེས་བྱ་བ་བཞེངས་རྒྱུའི་ལས་གཞི་བཙུགས། ཕོ་བྲང་དམར་པོ་བཞེངས་མ་གྲུབ་པའི་གོང་དུ་༸གོང་ས་ལྔ་པ་ཆེན་པོ་མཆོག་དགོངས་པ་གཞན་དོན་དུ་གཤེགས་ཀྱང་། སྡེ་སྲིད་སངས་རྒྱས་རྒྱ་མཚོས་བོད་ཀྱི་སྲིད་དབང་བརྟན་ལྷོང་ཡོང་བ་དང་། ཕོ་བྲང་དམར་པོ་ལེགས་གྲུབ་ཡོང་ཐབས་སུ་དམིགས་ཏེ་༸གོང་ས་ལྔ་པ་ཆེན་པོ་མཆོག་དགོངས་པ་རྫོགས་པའི་གནས་ཚུལ་རེ་ཞིག་གསང་རྒྱ་མཛད་པ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་ཕྱི་ནང་གི་འགལ་རྐྱེན་དང་། དཀའ་ཁག་མང་པོར་གདོང་ལེན་མཛད་དེ། ལོ་གསུམ་གྱི་རིང་ལ་ཕོ་བྲང་དམར་པོ་གསར་བཞེངས་ལེགས་གྲུབ་མཛད་པ་མ་ཟད། ཕོ་བྲང་དམར་པོ་གསར་བཞེངས་སྐབས། སྔ་མོ་ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱུན་རིང་བཞུགས་མྱོང་བའི་ཆོས་རྒྱལ་གྱི་སྒྲུབ་ཕུག་དང་། ༸གོང་ས་ལྔ་པ་ཆེན་པོ་མཆོག་བཅད་རྒྱར་ཡུན་རིང་བཞུགས་མྱོང་བའི་འཕགས་པ་ལྷ་ཁང་བཅས་རང་འཇགས་བཞག་ཡོད་པ་ནི། སྡེ་སྲིད་སངས་རྒྱས་རྒྱ་མཚོ་གསར་སྐྲུན་ལ་ཁ་གཡར་ནས་རྙིང་པ་ཡོད་ཚད་གཏོར་མཁན་ཞིག་མ་ཡིན་པར་ཤུགས་ཀྱིས་རྟོགས་ཐུབ། ༸གོང་ས་ལྔ་པ་ཆེན་པོ་ནས་བཟུང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་ཕོ་བྲང་པོ་ཏཱ་ལ་ཉམས་གསོ་དང་རྒྱ་སྐྱེད་གནང་བ་ལ་བརྟེན་ནས། ད་ལྟའི་འཛམ་གླིང་ནང་མཚན་སྙན་དང་གཟི་བརྗིད་འབར་བཞིན་པའི་ཕོ་བྲང་པོ་ཏཱ་ལ་འདི་ཉིད་བྱུང་བ་ཡིན་ལ། ཕོ་བྲང་འདིའི་ཆ་ཤས་སུ་ལྷ་ཁང་ཤིན་ཏུ་མང་པོ་ཡོད་པ་མ་ཟད། གཞུང་ས་མཆོག་གི་ལས་ཁུངས་དང་ཡིག་ཚང་། རྩེ་སློབ་གྲྭ་སོགས་སྲིད་གཞུང་གི་དགོས་མཁོ་དང་བསྟུན་པའི་ཁང་བཀོད་ཀྱང་མང་པོ་རིམ་གྱིས་གསར་སྐྲུན་གནང་ཡོད། དམངས་གཙོ་བཅོས་བསྒྱུར་དང་རིག་གནས་གསར་བརྗེ་ཆེན་པོ་ཞེས་པའི་ལས་འགུལ་འོག་ཕོ་བྲང་པོ་ཏཱ་ལར་གཏོར་བཅོམ་ཚབས་ཆེན་བྱུང་བར། ཕྱི་ལོ་1989ལོར་ཉམས་གསོ་གནང་ཡོད་ཀྱང་། ཕོ་བྲང་ནང་གི་སྐུ་གསུང་ཐུགས་རྟེན་དང་། རིན་པོ་ཆེ་སོགས་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་རིག་དངོས་མང་པོ་ཞིག་བོར་བརླག་ཏུ་ཕྱིན་པའི་ལོ་རྒྱུས་ཡོད། ཕྱི་ལོ་1994ལོར་ཕོ་བྲང་པོ་ཏཱ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ཀྱི་སྡེ་ཚན་དུ་ཚུད་ཡོད། པོ་ཏཱ་ལའི་ཞོལ་དུ་ལྕགས་རིའི་ཕྱི་ནང་གཉིས་ཡོད་པ་ལས། ལྕགས་རིའི་ནང་དུ་བོད་གཞུང་གི་དམག་སྤྱི་ཁང་དང་། པར་ཁང་། འབྲུ་ཁང་། འདོད་དཔལ། ལྷ་སའི་ཉེ་འདབས་ཀྱི་རྫོང་གཞིས་ཁག་གི་ཁྲིམས་ཁང་བཅས་ཡོད།